འདི་སིན་འདི་ག་འདྲ་སྙིང་རྗེ་ད། ཨེ་མ་རེད་ག་ཨུ་མ་བྱེད་མ་བྱེད། ཁོ་རེ་སྨྱོན་པ། ངའི་མནའ་མ་ད་ལྟ་ནོར་རྫི་འགྲོ་སོང་། ནོར་རྫི་འགྲོ་རེད། ནོར་ཕ་ལ་ཕ་ན་ནོར་མང་པོ་དང་དེ་ཁྱོད་ཚོ་ཅི་རེད། རེད་རེད། ལོ་ག་ཚོད་འགྲོ་རེད་དེ། དེ་རེ་ཌི་ཡོ་དེ་ལོ་ག་ཚོད་ཆགས་རེད། ད་རེ་ཌི་ཡོ་ཉོ་ནས་ལོ་ག་ཚོད་རེད། ལོ་དེ་15་20་ཆགས་མེད། 15་20། ས་ཆ་དཔེ་སྐྱིད་པོ། མི་ཡག་པོ་ས་ཆ་སྐྱིད་པོ། ང་ཡི་རི་གོ་ཅི་འདུག་ག་ཨོ་འདི་ཅིག་འདི། ཤུ་ཤུ་འདི་རྒྱ་ར་ཡ་ར་ད་ལབ། ད་ལབ། འབྲོག་པ། ད་དེ་རིང་འདི་ལ་གནས་ཚང་ཅིག་རག་སོང་ཨ། ཨ་ལ་ལེ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཏི་པི་ཏི་ཅེ་ནལ་ལ། ཨ་ནི་དེ་རིང་ཉིན་ཐོ་སྐོར་ག་རེ་ཡོད་ན། དེ་རིང་ང་ཚོ་ད་ད་ལྟ་སྤང་སྐོར་ལས་ལ་འགྲོ་ཡོད་ར། ཨ་ནི་ད་ལྟ་ལ་ཞེ་ན་ཚོ་ཞར་གི་ད་འོང་དུས་རྩ་ནས་ཚོད་ལྟ་ར། དེ་ལ་དེ་ནས་ཚོ་རྒྱ་ཡོད་ར། ང་ཚོ་ཞོ་ཇ་ཟ་ཡ་ཐ་མ་ཅིག་བྱེད་ཡ། དེ་ལ་ཞོ་ཇ་རག་ཡོད་མི་འདུག་ཡ། ཚང་མ་དམག་མི་རྐྱང་རྐྱང་རེད་ར། ཨ་ནི་ཞོ་ཇ་ཚོང་གཉེར་དེ་རག་ཡོད་མི་འདུག་ར། ཨ་ནི་དཔེ་ས་ཆ་སྐྱིད་པོ་འདུག་དེ། རྒྱབ་ད་དང་། དཔེ་ས་ཆ་སྐྱིད་པོ་འདི། ད་དེ་བིའུ་འདི་ལབ། ཨ་མ་ག་འདྲ་སྐྱིད་པོ་འདུག་འདི་ནི་ཡར་ལ་དེ། འདི་ནི་ཡར་ག་འདྲ་སྐྱིད་པོ་འདུག་ས་ཆ་ཨམ། བོད་ལ་སླེབས་རྒྱུ་འགྲོ་འདུག་ན་ང་གི་ས་ཆ་ཡ་སྐྱིད་པོ་འདུག་འདི། ཨ་མ་དཔེ་སྐྱིད་པོ་འདུག་འདི། དཔེ་མ་སྲིད་སྐྱིད་པོ་འདུག་ར་ས་ཆ་ཁྱེད་རྣམ་པ་ཚོ་བལྟས་འོང་འདི། འདི། འདི་ག་འདྲ་སྐྱིད་པོ་འདུག་ཡ་ཡ་ད་ང་ཚོ་ཐོན་འགྲོ་ཡ་ར། གཞན་པ་ཡང་འགོར་གི་ད། འདི། ཨུ་འདི་ཁྲོམ། འདི་ག་འདི་ག་ཁྲོམ། འདི། དེ་གི་དེ་གི་བྱེད་སྒོ་སྙིང་སྟོབས་སྤྲོ་ཡི་རེ་བ་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ད་ལྟ་དེ་ལ་ཞོ་ཇ་ཟ་ཡ་ར། འདི་ལ་དཔེ་ས་ཆ་སྐྱིད་པོ་འདུག་ཡ། འདི་ཁྱེད་རྣམ་པ་ཚོར་སྟོན་དགོས་ར། དེ་རིང་གི་བི་ལོག་འདི་ཏིས་རིང་པོ་ཆགས་ཡོད་ར། ས་ཆ་སྐྱིད་པོ་འདུག་སྟོན་དགོས་ར་ཁྱེད་རྣམ་པ་ཚོ་ལ། ཨ་ནི་ཚང་མ་བརྙན་ཐུང་སྤྲོ་ཡོད་རེ་བ་ཡོད་ར། ས་ཆ་སྐྱིད་པོ་སྐྱིད་པོ་ཡ་ཚང་མ་སྟོན་དགོས་ཡ། མཚོ་དང་སྤང་དང་འབྲོག་པ་ཚང་མ་སྟོན་དགོས་ར་ཁྱེད་རྣམ་པ་ཚོ་ལ། ཨ་ནི་སྤྲོ་ཡོང་རེ་བ་ཡོད། ཕྱི་རྒྱལ་ལ་བཞུགས་པའི་བོད་རིགས་སྤུན་ཟླ་དང་ད་མང་པོ་ཡོད་ར། དེ་ཚོ་ས་ཆ་སྐྱིད་པོ་དེ་འདྲ་མཐོང་མྱོང་འགྲོ་ཡོད་ཀྱི་ར། དེ་ཚོ་ལ་ནི་སྟོན་དགོས། འདི་ང་ཚོ་ད་ལྟ་དེར་སླེབས་ཡོད་རེད། ཟ་ཁང་དེར་འདུག་ར། འདི་གཉིས་ཕར་ལ་དེ་བིའུ་ག་འདྲ་ཡག་པོ་འདུག་འདི་བིའུ། ཨ་མ་གནམ་སྔོན་པོ་སྔོན་པོ་འདུག་ར། ཨ་ནི་དེ་ཕར་ལ་ད་གཡག་ཡོད་རེད་ད། དེ་གཡག་འདི་ཚོ་གང་ཚ་གཡག་རེད་ད་གཡག་ང་ཚོ་ཕ་ཡུལ་གཡག་ཕ་ཡུལ་གཡག་དངོས་གནས་རེད་ཡ། དེ། ཨ་མ་གཡག་ཡོད་མང་པོ་འདུག་གཡག་དཔེ་མང་པོ་ཡོད་རེད། དེ། གཡག་གཡག་དཔེ་མང་པོ་འདུག་ཚང་མ་གཟིགས་རོགས་གནང་། དེ་གཡག་གཡག་དེ་གཡག་ཡ་ཡ་ཏིང་ཏིང་ཞེས་ཚེ་རིང་གཡག་ཡས་མང་པོ་འདུག་ནོར་རོང་ལས་ལ། ནོར་རོང་ལ་ན་ཁ་ལོ། ནོར་རོང་ལས་ལ་འདི། ནས་ནོར་མང་པོ་ཚོད་རོགས། ཨ་ལེ། ནས་ཚང་མ་འདི་འབྲོག་པ་ཡ་ར་འབྲོག་པ། རེད་རེད་རེད། འབྲོག་པ་རེད་ལ། འདི་ལ་འབྲོག་པ་ཁོ་ཚོ་གཅིག་པ་རེད་མ་ཞིག་མེད་ལ། ཨ་ལེ་ཨ་ལེ། ནོར་རོང་། བོད་པ་རེད། ལ་དྭགས་རེད། ལ་དྭགས་ཨ་ལེ་ལ་དྭགས་རེད་ན། ལ་དྭགས་རེད་ད་ར་ཡང་ན་སྦ་ཕོག་ཡི་ད། ཨ་ལེ་དེ་ལ་སྦ་དོ་སྐྱིད་འགྲོ་སྦ་ན་འགྲོ། སྦ་ན་འགྲོ་ར། བཀྲ་ཤིས་བདེ་ལེགས། སྦ་ལ་ཅིག་འགྲོ། ད་ཁྱེད་རྣམ་པ་ཚོ་ལ་གཅིག་སྟོན་དགོས་ར། འདི་ཚོ། སྦ་སྟོན་དགོས་སྦ། བོད་ཀྱི་གུ་རུ། བོད་ཀྱི་ཁང་པ་ཡ། འདི་འདྲ་དེ་འོ་ད། ཅོ་བ། དེ་ལ་ཅོ་བ་ལ་ཡི་རེད་ལ་ཟེར་ར། ད་འདི་སྨད་ལ་མི་འཇུ་འོ་ན་མེད་ད་དེ་ར། ཨ་ལེ་དེ་གཡག་གི། ཡིན་བ། ཨ་ནི་གཡག་དེ་ཚོ་དགོང་དག་དེ་ལ་ཚུད་ཡི་རེད། ཁོ་ཚོ་དེ་ལ་ཚུད་ཡི་རེད་དགོང་དག་བཀྲ་ཤིས་བདེ་ལེགས་དེ་ཁོ་རང་། ཇུ་ལེ། གཡག་དེ་ལ་དགོང་དག་ལ་ཡི་རེད། ཨ་ལེ་དེ། ཁོ་ཅིག་ཁང་པ་སྟོན་འོང་དེ། ནས་ཁོ་ཅིག་ཁང་པ། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་དེ་བོད་ལ་ཡ། ཁང་པ་ཨ་འདྲི་འགྲོ་ན་དེ་ཡོད་རེད། ཁང་པ་ལ་ན་གུ་རུ་ཨ་འདྲི་ན་དེ་ཡོད་རེད། འདི་ཚང་མ་གཡག་གི་ཡ་སྤུ་རེད། གཡག་སྤུ་ར་ག་མ། གཡག་གི་རྩིད་པ་གི་བཟོ་རྒྱུ་རེད་ལ་ཟེར་ཡ། གཡག་གི་རྩིད་པ་གི་བཟོ་རྒྱུ་རེད་ཡ། ཨེ་འདི། ག་འདྲི་ཀིམ་ཏོ་ཁོ་ད། ནང་ལོགས་ད་དཔེ་སྐྱིད་པོ་ཡོད་དེ། འདི་ནང་ལོགས་ངའི་པཱ་ལགས་འདི་དེ་ཤི། མགྲོན་པ། འདི་ནང་ལོགས་ག་འདྲ་སྐྱིད་པོ་འདུག་འདི། ཨ་མ་མ། དཔེ་སྐྱིད་པོ་འདུག་ཀིམ་ཏོ་ཁོ་འདུག་འདི། འདི་ག་འདྲ་ཀིམ་ཏོ་ཁོ་འདུག་ ཡེ་སྐྱོ་མདོག་ཁ་འདུག་ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ཐེངས་དང་པོ་ཡ། ཨ་ནི་སྦ་ནང་བསྡད་ཡོད་ར། ད་ར། འདི་ང་ཚོ་ཇ་འཐུང་ད་ར་འཐུང་ལ། དཔེ་ཆ་ཀློག་བསྡད་དེ་ཤ། འདི་ལ་ཁོ་རང་ཚོ་སྔོན་མ་སྔོན་མ་གནའ་སྔ་མོ་ཅིག་འདི་ལོ་ག་ཚོད་འགྲོ་རེད་པོ་པོ། ཨོ། འདི་ལོ་ག་ཚོད་འགྲོ་རེད་འདི། འདི་རེ་ཌི་ཡོ་འདི་ལོ་ག་ཚོད་ཆགས་རེད། ད་རེ་ཌི་ཡོ་ཉོ་ནས་ལོ་ག་ཚོད་རེད། ལོ་དེ་15་20་ཆགས་མེད། 15་20་གི་ལོ་ནས་ད་དུང་ཉན་གྱི་ཡོད་ར། ད་དུང་ཉན་ན་རེད། ད་དུང་འགྲོ་གི་ར་བེད་སྤྱོད་དེང་གོ་ར། ཨ་མ་འདི་ལོ་15་20་འགྲོ་གི་ལ་སྟེ་ད་དུང་འགྲོ་གི་ལ་སྟེ། དེ་ནི་ནང་ལོགས་ལ་དེ། རྒྱལ་བ་རིན་པོ་ཆེ་དང་ཀརྨ་པ། སྐུ་གདུང་། བོད་སྒྲིག་རིམ་མང་པོ་བ་ལ། ཨ་ནི་དེ། བོད་སྒྲིག་རིམ་གསལ་པོ་འོང་འདུག་བ། བོད་ནས་ཡོང་མཁན། གུར་ནང་ལ་དེ་རིང་ང་ཚོ་བྲེག་ཕ་སི་ཟ་ཡ་རེད་ཡ། ཚར་དང་པོ་སྦ་ལེ་ར་བ་ལ། ང་ཚོ་ཚར་དང་པོ་སྦ་ནང་ལ་ཡ། བྲེག་ཕ་སི་ཟ་བ་རེད། ཝ་ཝ་ཝ། ཨ་ནི་སྙིང་རྗེ། དེ། ཚང་མ་གྲུམ་ཙེ་བཏིང་ཤོད་རེད་ཡ། ཚང་མ་གཅིག་པ་གཅིག་རྐྱང་། ང་ཚོ་བོད་ནས་ང་ཚོ་ཕ་ཡུལ་ལ་འདི་བསྡད་ཀྱི་རེད། གཅིག་པ་གཅིག་རྐྱང་རེད། ནས། ཚད་པ་མི་འདུག་ཨ། སྦ་ནང་། སྦ་ནང་ཚད་པ་ཚད། མ་རེད། ཁོང་ཚོ་རླུང་འགྲོ་རུ་རླུང་ལི་བ་ར་འོང་དེ་རེད་ར། ད་ངས་སོ་ཇ་སྤུངས་ནས། ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། ནས་ཁོང་ཚོ་གཉིས་འབྲོག་པ། ངས་ཀྱི་ཚང་མ་འབྲོག་པ་རེད། ཨ་ཕ། སྦ་ནང་ལ་ཚ་བ་ཚ་གི་མི་འདུག་ཚ་བ་ཡོད་རེད། གཅིག་པུ་ད། ཨ་མ། མར་ད་དེ་རླུང་རྒྱག་རུ་ར་དེ་བཞིན། ཇ་ཅིག་འཐུང་། ཇ་དེ་ད། ཇ་མ་སྐུ་འགྲོ་བཟོ་ཞིག་ཇ་མ་སྐུ་འགྲོ་ཇ་མ། ཇ་འདྲེ་ཁོ་རང་རེད་དེ་རིང་། སྦ་ནང་ལ་ཇ་འདྲེ་བཅུག་བསྡད་ཤག་ཡ་ཨོ། ཨོ་ཐུགས་རྗེ་ཆེ། ཡ་སྐུ་མཁྱེན་ཡ། ཀ་མ། ད་གཏོང་གི་རེད། ཆ་འདྲེས་བྱ་དེ། མཆོད་བཤམས་མཆོད་པ་འབུལ། ཨོ་ཁེ། ད་ང་ཚོ་དེ་འབྲོག་པ་ཆ་ཚང་ར་མཆོད་པ་འབུལ། ཇ་ཞིམ་པོ་ཇ་བེ་ཇ་རེད་ད། ཨ་མ་ད་སྐྱིད་པོ་འདུག་ལ་ཡིན་བོད་ལ་དངོས་གནས་ལས་ཀྱི་རོགས་སོང་། འདི་ན་ཉི་མ་གཅིག་བསྡད་དགོས་ཟེར་དངོས་གནས་ཅིག་ཆ་ཆེ་ལོ། ཡིན་ན་སྐྱིད་པོ་ཟེར། སྟོད་མངའ་རིས་སའིཌ་གི་ཇ་དེ་གཅིག་པ་རེད་འདུག་ལ་ཟེར་ཡ། པ་ལ་ཞེ་དྲག་བཏུང་ཡ་མ་རེད་ཡ། སྟོད་པ་ཇ་ནག་པོ་དེ་དངོས་གནས་བཏུང་ཤག་ཨ་མ་མ་ཡེ་སྐྱོ། ད་མ་ཐོག་ང་ཚོ་བ། ད་མ་ཐོག་ཨ་པ་ཆོ་མ་ཐོག་དེ་རིང་། ང་ཚོ་བ་ཨོ་སི་ཡོད། ཚོ་བ་ཡག་པོ་ཡོད། ཡོད་ཡོད། དེ་འབྲོག་པ། ད་དེ་རིང་འདི་ལ་གནས་ཚང་ཅིག་རག་སོང་ཨ། ཨ་ལ་ལེ། ད་གནས་ཚང་ནང་ལ་ཇ་ཅིག་ནི་ཐོབ་སོང་། ད་གོ་དེ་ཡི་དུ་དེ། ད་གོ་ཇ་ཆེ་རེད། ཇ་འཐུང་གི་རེད། དེ་ཀུན་མཁྱེན་ད་ཁོང་ཚོ་ཕ་ཡི་ཁོང་ཚོ་གཉིས་ཇ་སྟོད་པ་རེད་ཡ། སྟོད་པ་དེ། སྟོད་མངའ་རིས། ཇ་འཐུང་སྟངས་ག་རེ། དེ་ཁོང་ཚོ་གཉིས་ཇ་སྟོད་པ་རེད། ཇ་འདི་འཐུང་གི་རེད། དེ་ཇ་ཅི་སྤྲད་ལ་ཅི་རེད། ཇུ་ལེ་ཇུ་ལེ། ཡག་བྱུང་། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨོ་ཁེ། ད་ལྟ་དེ་གུ་རུ་གི་སྦྱིན་བདག་དེ་འོག་ལ་ཁོང་ཚོ་ཚོང་ཁང་དུ་ཡོད་ནི་ཞོ་ཇ་དང་ཚང་མ་བཙོང་གི་འདུག་ར། ང་ཚོ་དེ་ལ་ཡང་ཇ་དེ་ཚོ་ཕི་རི་ཇ་སྤྲད་འདུག་ད་ཡང་། འདི་ཇ་བོད་ཇ་དང་། དེ་ཡང་དམིགས་བསལ་གྱི་བཟོ་རེད། དམིགས་བསལ་གྱི་བཟོ་རེད་ར། ང་ཚོ་བོད་པ་གཅིག་པ། ག་ལ་སོ་ད་ལ་དྭགས་ལ་དྭགས་ལ་དེ་ནི་མ་ཤེས། ཆོས་ལུགས་ནི་གཅིག་པ། བླ་མ་ནི་གཅིག་པ། ཡུལ་ནི་སྐད་ལུགས་གཅིག་པ། ཡི་གེ་གཅིག་པ་རེད་ལ་སོང་ནི་འདི་ཇ་ཁྱི་ལ་སོང་། ཚོང་ཁང་ཚོང་ཁང་གི་ཇ་ལོགས་ཀ་ཡང་ཁོ་རང་ཚོ། རེད་རེད་རེད་རེད། འདི་བེ་རེ་ཊི་དང་དེ་ཚོ་ལོགས་ཀ་རེད་ཡང་། རེད་རེད་རེད། འདི་ད་ང་ཚོ་ཇ་འཐུང་ཞོ་ཇ་ཟ་ཨ་ནི་ང་ཚོ་ཐོན་འགྲོ་ཡ་རེད། དེ་རིང་དངོས་གནས་ང་ཚོ། དེ་རིང་ང་ཚོ་ཡ་ང་རང་སོ་སོ་གི་བོད་ལ་ཡ་ཞོ་ཇ་ཟ་ནས་སྦ་ནང་ལ་བསྡད་རྒྱུ་རོ་ཚོར་བ་སླེབས་འདུག་ར། དཔེ་སྐྱིད་པོ་འདུག་ཡ་ཡ། ཨ་ཕ་ཞོ་དགོས་ལ། དེ་ཞོ་ལས་ད། པཱ་ལགས་དགའ་བོ་ཡོད་ད་ཞོ། ད་ཞོ་ཡག་པོ་འདུག་ཨ་མ་ཏིས་གོ། དེ་ཞོ་དེ་ཅིག་སྟོན་འོ་ར་ཁྱེད་རྣམ་པ་ཚོ་ལ། ད་དེ་འབྲུག་གི་ཞོ་རེད། འབྲུག་གི་ཞོ་རེད། འབྲུག་གི་ཞོ། ཞོ་འདི་ཅིག་འདི། ཞོ་འདི་རྒྱ་ར་ཡ་རེད་ད་ལབ། ད་ལབ། ད་འདི་པཱ་ལགས་ཆུ་རེད། ཞོ་འདི་འགྲོ་རྒྱ་ར་ཡ་རེད་ད། འབྲུ་ཞོ། ཡ་ཨ་ཕ་ཡོང་ངེ་ལོ། ད་ང་ཚོ་དེ་ལ་ཡ། སོ་སོ་ནང་མི་ཡིན་རྒྱུ་འགྲོ་ཚོགས་དེ་ཡ། ལ་དྭགས་ར། ཕྱེད་ཀ་བོད་ལ་ར། ཅི་ཅོ་དེ། མང་ཆེ་བོད་ལ་བ་དང་མང་ཆེ་བོད་ལ་ཡོད་དེ། ཟེར་རོ། བོད་ལ་ཚོ་འོ་ས་དེ་ནི་ང་འགྲོ་མྱོང་། ད་ལ། ཁོང་གིས་ཚང་མ་འགྲོ་མྱོང་། ང་ཚོ་ཚང་མ་ཕ་ཕྱོགས་ནས་ཚུར་སླེབས་མྱོང་། ཡ། ཕ་ལ་འདི་གཉིས་ཕ་ལ་འགྲོ་མ་མྱོང་། ཀོ་ཡ། ད་ཡང་ཡིན་ཁོ་དེ། ད་ཡང་ཡིན་མ་མྱོང་། ལྟད་མོ་ཞིག་ལྟ་བ་ར་བོད་ས་ཆ་དེ་ཡ། སྐྱིད་པོ་འདའ་ག་ལེ། རེད་རེད་རེད། ས་སྐྱིད་པོ། སྐྱིད་པོ་འདུག་ང་ན་ས་སྐྱིད་པོ། སྐྱིད་པོ། ས་ཆ་སྐྱིད་པོ། ས་ཆ་དཔེ་སྐྱིད་པོ། ང་ན། མི་ཡག་པོ་ས་ཆ་སྐྱིད་པོ། ང་ན་ཨི་རི་གོ་ཅིན་འདུག་ག་ཨ་ལེ། ཁྱེད་ཚོ་མི་དཔེ་ཡག་པོ་འདུག་མི་ཡག་པོ་འདུག་མི་ཡག་པོ། ནང་པ་མི་ཚོ་བསོད་བདེ་ཆེན་པོ་རེད། རྒྱ་གར་འགྲོ་མ་རེད། དཔེ་སྐྱིད་པོ་མི་ཡག་པོ། དཔེ་ཡག་པོ་རེད། ནས་ང་ཚོ་ད་ཞོ་ཇ་ཟ་ར་ནས་སྔོན་མ་གི་སྒྲུང་ཞིག་ད་དེ། བོད་པ་ལས་ར་དགའ་གི་འདུག་ལ་སི་པ་ལ་བ། དེ་ཅོ་ཅོ་དེ་བོད་པ་ལས་ར་དཔེ་དགའ་གི་འདུག་ལ་སི་ར་རྒྱ་གར་ལས་ན་འགྲོ་རེད། ཞོ་མེད་འདི་སོང་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཞོ་ཁོ་ཡ་ལ་སི། ཞོ་མི་དགོས་ད་ར་ཅེ། ད་འདྲ་སོང་། སྤོབས་པ་ག་ད་བྱེད་ཤག་ད་ཐང་མ་ཡེ་བླ་མ་ཕེབས་སོང་སྐྱབས་མགོན་ཕེབས། དེ་ཡང་སྤྲུལ་སྐུ་མང་པོ་ཕེབས་སོང་ཡེ་བླ་མ་མང་པོ་སྐྱོད། རེད་རེད་རེད། སྐྱབས་མགོན་ཆེ་ཚང་ཡེ་ཕེབས་ནང་བཞུགས། ཨོ་དཔེ་ཡག་པོ་ར། ཨ་མ་མ། དེ་ལ་བླ་མ་མང་པོ། ང་ཚོ་དཔེ་དགའ་བོ་ཡོད་དེ་རེད་བོ་ལ། དེ་ལ་བླ་མ་མང་པོ་ཕེབས་དེ་ལ་བཞུགས་ཡོད་ལ་སི་ད། ང་རང་ཕ་ཡུལ། དེ་བ་དེ་ལས་སླ་བོ་རེད་མི་འདུག་ད་དེ་ལ་བླ་མ་མང་པོ་བཞུགས་འདུག་ད། རེད་བོ་ནང་བསྡད་དགོས་རེད། བླ་མ་རྩ་ཆེན་པོ་དེ་ལ་མང་པོ་བཞུགས་འདུག་ད་བ། ཁ་ལག་ཟ་ནས་བཞུགས་ཟེར་ན་རྩ་ཆེན་པོ་རེད་ཤག་འདི། འདི་ཡ་བ་དེ་ཡང་བྱིན་རླབས་ཆེན་པོ་རེད་ཤག་ཡ་ཡ་ཏིང་ཏིང་ཆེ་གོ་དེ་རིང་བརྙན་ཐུང་འདི་ཡ། དཔེ་བྲོ་བ་ཆེན་པོ་རེད་ཤག་ད་ང་ཚོ་གཉིས་འདི་རེད་དེ། ནང་གི་བུ་གཉིས་མནའ་མ་ག་བ་འགྲོ་རེད་ད་ལྟ། ངའི་མནའ་མ་ད་ལྟ་ནོར་རྫི་འགྲོ་སོང་། ནོར་རྫི་འགྲོ་རེད། ནོར་ཕ་ལ་ཕ་ན་ནོར་མང་པོ་ད་དེ་ཁྱོད་ཚོ་ཅི་རེད། རེད་རེད་རེད། ང་ད་ལྟ་ཡང་འགྲུལ་པ་ལ་སྣེ་ལེན་ར་ཅིག་ཞུ་དེ་ཡོད། རེད་རེད་རེད། དེ་ཁོ་ཡང་སྣེ་ལེན་ཁོ་སུ་རེད། ཁོ་ངའི་བུ་ཆུང་བ་རེད། བུ་ཆུང་བ་རེད། རེད། སྐྱ་ཐོག་ཏུ། ཁོ་ལས་ཀ་ག་བྱེད་རོགས་ཁོ། ཁོ་ད་ནི་སློབ་གྲྭ་འགྲོ་དེ་འགྲོ་བཞིན་པ། ཨ་ལས་ཡ་ཆུ་ཁྲི་ལས་རེད། རེད་རེད། སྦ་ནང་ལ་དེ་དེ་དག་ཁྱོད་སྦ་ནང་ལ་མ་ཁྲིད་ན་ཁང་པ་ནང་དེ་ནི་ཁོ་པཱ་ལགས་ཆགས་འགྲོ་ས་རེད། པཱ་ལགས། དེ་ནི་ད་དེ་ལ་ནོར་རྫི་བཏང་ན་ཡག་གྲོང་ཁྱེར་མ་གཏོང་དེ་ཁོ་ཕོན་ལྟ་དེ་ད། གྲོང་ཁྱེར་མ་གཏོང་ཕོད་གི་མ། ཕོན་ལྟ་དེ་ད་ཁོ་དེ། གཅིག་ལས་མེད། ཕོན་ཏིས་སི་ཏིས་སི་ལྟ་མ་བྱུང་། དེ་ལས། བྲེ་ཌ་ཨོམ་ལེ་ཊ། ཡ་ད་བྲེ་ཌ་ཨོམ་ལེ་ཊ། ཡ་ཏིང་ཏིང་ཆེ་བ་ཚང་མ་སྙིང་ཐུག་འགྲོ་ཡོད་ར། ཇོག་ཏིས་བླང་བ་ར་ཀྱི་མ་ལ་ཡ། ཨོ་རྣམ་པ་ལྷན་རྒྱས་ཚང་མ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་ཊི་ཅེ་ནལ་ལ། ད་ལྟ་ང་ཚོ་སྤང་གོང་མཚོ་ལ་སླེབས་ཡོད་ར། ཨ་ནི་ཟུར་ལ་ང་ཚོ་སྤང་ཆེན་པོ་ཅིག་ལ་ཡ་གཡག་མཐོང་སོང་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་གཡག་སྟོན་དགོས་ར། དེ་རྒྱབ་ལོགས་ལ་ད་དེར་སྤང་དཔེ་སྐྱིད་པོ་འདུག་ར། སྤང་ག་འདྲ་སྐྱིད་པོ་འདུག་དེ་ལ། དེ་ད་ལ་ཡིན་པ་ཡོད། དེ་ད་སྤང་། ཨ་མ། ག་འདྲ་སྐྱིད་པོ་འདུག་དེ་ཆུང་། ཨ་ཕ་ན། ང་གཡག་འདི་ཊར་གེ་ཊི་ཆེ། འདི་གཡག་ཕ་ཡི་གཡག་རེད་ལེ། ང་ཚོ་གཡག་གཡག་རེད་གཡག་ཡ་ག་འདྲ་སྙིང་རྗེ་འདུག་འདི་གཡག་མོ་ནི་རེད། འདི་འབྲུ་རེད། ཕར་འདུག་གཡག་འདུག་ཆེན་པོ་ཅིག་འདུག་ཨ་མ་ས་ཆ་ག་ནས་ཡོད། ཁྱེད་རྣམ་པ་ཚོར་སྟོན་པ་ཡོད་དེ། དེ་ལ་འདུག་འདི་ཚང་མ་བདག་པོ་ཡོད། གཡག་དེ་ལ་འདུག་འདི་གཡག་རེད། ཨ་མ་ག་ནས་བཙུགས་པ་འདུག་ར། འདི་ར་ག་མ་གཡག་དེ་དེ་གཡག་འདི་རེད། ཨ་མ་ཡི་ཐུག་པོ་འདུག་གི་རེད། དེ་གཡག་གི་སྤུ། དེ་ཟེར་གཡག་སྤུ། གཉིས་ཀྱི་བར་དུ་ཟེར་ད། དེ་འདི་ཅང་མ། ད་ངས་ཁྱོད་ཚོར་འགྲེལ་བཤད་རྒྱག་དགོས་ར། འདི་གཡག་ཕི་མེལ་རེད་མོ་ར། ཕ་ཡི། འདིའི་མིང་ལ་འབྲུ་ལབ་ཀྱི་རེད་ལ་ཟེར་ར། ད་འགྲེལ་བཤད་རྒྱག་དགོས་ད། འདི་གི་མིང་ལ་འབྲུ་ལབ་ཀྱི་རེད་ཡ། ཨ་ནི་འདི་ཕི་མེལ་གཡག་རེད་དེ། ཕ་ལ་ཅིག་འདུག་ཆེན་པོ་ཅིག་འོང་འདི་གཡག་རེད་གཡག་དངོས་གནས་མེལ་རེད་མེལ། ཡིན་ན་ཕོ། འདི་ཟ་བྱེད་ས་རེད། ཨ་ལེ། གཡག་ཆུང་གཡག་མ་རེད་ད་འདི། ཨ་ལེ། འདི་གཡག་འབྲུ་གི་སྤུ་རེད་ཡ། འབྲུ་གི་སྤུ་ལ་ག་ལེ་རེད། བེ་རེད་དེ་བེ། སྙིང་རྗེ་ལ་ཁྱེད་རང་། ག་འདྲ་འདྲ་ཡོད། ནས་ག་འདྲ་སྙིང་རྗེ་འདུག་ཨ་མོ། པི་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 མི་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 མི། ཡ། ཡ་ཡ་ཡ། འདི་གཡག་རེད་ཨང་། བ་གེ་ཏུ་བ་གེ། ཝེ། ཡེ། སྤྲོ་མི་སྐྱིད་ད། ཨོ་ཁེ་ད་ང་ཚོ། ཡ། ཡ་ཁོ་ཁོ། རོ་ནལ་ཌོ་རོ་བྱེད་པ་ད་ཏིས་ག་ཚེ་རིང་ཏིས་སེམས་ལ་ཤོག་ད། ཏིས་སེམས་ལ་ཤོག་ད། ཏིས་སེམས་ལ་ངའི་ཁུག་ཁུག་ལ་ཤོག One, two, three. ཨུ་མ་བྱེད་མ་བྱེད། ག་རེ་སྨྱོན་པ། རོ་ནལ་ཌོ་མཐོང་བའི་ཁ་ལ། ཨོ་ད་ང་ཚོ་ཡ་འདི་གཡག་ལྟ་ཚར་ཡ་ར་དཔེ་སྐྱིད་པོ་བྱུང་སོང་ཡ། དེ་རིང་དངོས་གནས་བལ་སླེབས་ཀྱི་རོ་ཚོར་སོང་ར། ཨ་ནི་དཔེ་སྐྱིད་པོ་འདུག་ད་ང་ཚོ་ཕར་ལོག་འགྲོ་ཡ་ར། པཱ་ལགས་ཀྱི་ཁོང་ལ་ཡ་ལ་ཤ་ཡ་ར། ཨ་འདི་ལ་ས་ཆ་ག་འདྲ་སྐྱིད་པོ་དང་། ས་ཆ་འདི་སྤྲོ་ལེ་ར་སྐྱིད་པོ་དཔེ་དང་། ས་ཆ་ཡ་སྐྱིད་པོ་འདུག་ན་པོ་རང་། འདི་སྐྱིད་པོ་འདུག་ཡ། ཡ་སྐྱིད་པོ་འདུག་འདི། འདི། འདི་ལབ། འདི། འདི་ཁོ་རང་མཆོང་ནི་འདུག་འདི། ཤོག་སྐུ་ངལ། འདི་སིན་འདི་ག་ནས་སྙིང་རྗེ་འདུག་ཨེ་མ་རེད་ག་ད་ཁོ་བྲོས་སོང་། རྒྱ་དེ། ཨེ་མ་རེད་ད། बहुत खतरा है। वो भाग पड़ा है मेरे पीछे। ये तो छोटा है ना। 네། རྒྱ་གར་དེ་གདོང་རོགས་བྱེད་ཟེར་ཡ། རྒྱ་གར་དེ་གདོང་རོགས་བྱེད་ཟེར་ཡ། ང་ཚོ་ད་གདོང་མ་ར་ང་ཚོ། བོད་པ་ར། གཡག་བོད་པ་ར། Made in བོད་པ། ཡ་ཡ་གཡག་མ་ར་མ་ཡེ་ར་སྙིང་རྗེ། ཡ་ཡ་ནི་ཏིང་ཏིང་བྱེད་གོ་ཉིན་ཐོ་སྤྲོ་ཡོད་ར་ཡོད།